བཀྲ་ཤིས་བདེ་ལེགས། Good morning. ཅིག་ང་ལ་ཡ། ཅིག་སེམས་ནས་ཅིག་ད་ཉེ་པོར་བྱས་བྱས་འདི་ཡོད་ན། ང་ལ་ཡ། སྐྱེས་སྐར་གྱི་དུས་ཚིགས་ལ་ཡ་ཕྱག་རྟགས་ཡག་ཤོས་དེ་ག་རེ་དགོས་རེད་ལབ་ན། ཁྱེད་རང་ཚོ་སེམས་པ་བཟང་པོ་སེམས་པ་བཟང་པོ་ཞིག་རོགས་གྱིས། ཅིག་སེམས་ལ་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་ཡོང་བའི་ཁ་ཐུག་ལ་ཡ། ངའི་གདོང་དེ་དྲན་རོགས་གྱིས། ཤེས་སོང་། ཨ་ད་སེམས་པ་བཟང་པོ་བྱེད་ད། ད་དེ་ང་ལ་ཡ། བར་ཐི་ཌེ་གི་ཕྱག་རྟགས་ཡག་ཤོས་དེ་དེ་རེད། ས་དེ་འདྲ་ཡིན་དུས་དེ་དེ་དངོས་སུ་ཡོད་མཁན་ཚོ་ཡིན་ནའི་འདྲ། འཛམ་གླིང་གཞན་ཅིག་གླིང་འདི་གཞན་དང་གཞན་པ་ལ་ཡོད་བསྡད་མཁན་གྱི་ངའི་གྲོགས་པོ་ཚང་མ་ལོག་འདི་སེམས་ལ་བཞག་རོགས་བྱེད་ཟེར་ཡ་ཡིན། བོད་ཁ་བ་གངས་ཅན་གྱི་འདི་ཕྱི་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་ད་ལོ་91སོན་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་དུས་ཆེན་ལ། རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་གཞིས་བྱེས་བོད་མི་གངས་ལྗོངས་སུ་རང་དབང་ལ་ལོངས་སུ་སྤྱོད་བོད་ཁ་བ་གངས་ཅན་མཉམ་འཛོམས་ཡོང་ཡག་གི་ཨ་ནི་སྨོན་ལམ་བྱས། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པས་དབུས་པའི་བོད་ཁ་བ་གངས་ཅན་གྱི་རིས་སུ་མ་ཆད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཚང་མ་སྐུ་ཚེ་ཞབས་པད་བརྟན་ཅིང་རྒྱལ་བའི་བསྟན་པ་རིན་པོ་ཕྱོགས་བཅུར་དར་ཅིང་ཨ་ནི་འགྲོ་ཀུན་ཨ་ནི་གཏན་དུ་བདེ་བ་ཐོབ་པའི་སྨོན་ལམ་ཡོད་ཟེར་ཞུ་བ་ཡིན། དེ་རིང་སྐུ་ཡི་འཁྲུངས་སྐར། དགུང་གྲངས་91སྐུ་ཡི་འཁྲུངས་སྐར་ལ་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་བཞེད་དོན་ཕན་བདེ་ལྷ་དང་ལྷུན་གྱིས་གྲུབ་པའི་སྨོན་འདུན། ཨ་ནི་ཁོང་སྐུ་ཡི་འཁྲུངས་སྐར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གསུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་130བཞུགས་པའི་ཞལ་བཞེས་གནང་བ་གཞིར་བཟུང་གིས། སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། མགྱོགས་ནས་མྱུར་དུ་སྐྱབས་མགོན་རིན་པོ་ཆེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཆིབས་བསྒྱུར་བཀའ་དྲིན་སྐྱོང་ཐུབ་པའི་གི་བསམ་འདུན་སྨོན་འདུན་ཞུ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་ཆེན་ཡིན། ངའི་མིང་ལ་བསྟན་འཛིན་ཉི་མ་ཡིན། གོང་ས་མཆོག་དགུང་ལོ་91ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཡོད། Joyeux anniversaire à Sa Sainteté le 14e Dalaï Lama et nous vous souhaitons une longue vie à Sa Sainteté. ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་དོན་གྲུབ་ཡིན། ང་མིང་བསྟན་འཛིན་འཇིགས་མེད་ཡིན། ང་མིང་བསྟན་འཛིན་རྣམ་རྒྱལ་ཡིན། ང་མིང་ལ་བཀྲ་ཤིས་ཚེ་རིང་ཡིན། ཁ་ཤས་ཡིན། བཀྲ་ཤིས་བདེ་ལེགས། I'm Daphne. I'm from Paris. And I really hope the situation of Tibet will improve in the future. And I wish for the Dalai Lama and for every Tibetan people that the country will be free. གོང་ས་ཡིད་བཞིན་ནོར་བུ་བཀའ་དྲིན་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་ཆེ། ང་དེ་ལྟར་ལོ་90ནང་ལ་ཡ་སླེབས་ཀྱི་ཡོད་པ་དང་། གཟུགས་པོ་མ་ཚང་བདེ་ཐག་ཆོད་ཡིན། ཨ་ནི། བཀྲ་ཤིས་བདེ་ལེགས། ངའི་མིང་ཀརྨ་འཕྲིན་ལས་ཡིན། ང་ཉི་མ་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཟུར་པ་ཡིན་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་དང་ཨ་ནི་སྔོན་མ་དེ་བ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་113བར་ལ་བཞུགས་ཀྱིན་གསུང་གི་རེད། ཡིན་ནའི་ད་ག་ཚོད་ཉེ་ཆར་ད་དེ་ཐེངས་མ་ཐེངས་མ་མང་པོ་ད་དགུང་ལོ་135བར་ལ་བཞུགས་ཐུབ་པ་གནང་གིན་གསུང་དུས་ཨ་ནི་ང་ཚོ་དངོས་གནས་ང་རང་ཚོ་བོད་པ་ཚང་མ་ལ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ར། དེ་རིང་དེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱས་དང་རྒྱལ་བ་རིན་པོ་ཆེ་གི་ད་ག་རེ་བསམ་བློ་ལ་ག་རེ་ཡོད་པ་དེ་ང་རང་ཚོ་གིས་ད་ལག་བསྟར་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་འདྲ་བྱས་པ་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་ཡུན་རིང་བརྟན་ཡ་དེ་100%ཡིན་པ་དེ་ང་ཚོ་ད་ད་ལྟའི་ཆ་ལ་ད་རྒྱལ་བ་91ཕེབས་ཀྱི་ཡོད་རེད། དེ་ཡིན་ན་ད་135བར་བཞུགས་ཀྱི་ཙང་ད་དུང་ལོ་མང་པོ་བཞུགས་ཡོད་འདུག་བ། དེ་ནས་ད་ང་ཚོ་བོད་མི་ཚང་མ་གཙོ་བོ་ད་རྡོག་རྩ་གཅིག་སྒྲིལ་གནང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱས་མི་གཞན་པ་ལ་གཙོ་བོ་ད་གསུང་ཡ་དེ་མི་གཞན་པ་ལ་སེམས་པ་བཟང་པོ་བྱས་དེ་གལ་ཆེན་པོ་རེད་གསུང་དགོས་རེད་བ། དེ་ནས་ད་ང་རང་ངོས་ནས་མ་རེད་ཡིན་པ་ན་ད་ད་ལོ་གོ་སྟོན་དེ་ཚར་བ་རེད། ད་བྱམས་བརྩེ་རུ་དེ་ཚར་བ་རེད། ཡིན་པ་ན་ད་མ་ཤི་བར་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་བཀའ་སློབ་དེ་སེམས་པ་བཟང་པོ་བྱས་དང་མི་ལ་ཡ་གཞན་ཕན་བྱས་དེ་ཡིན་པ་སོང་ཙང་ང་རང་ངོས་ནས་ད་དངོས་གནས་སོ་སོ་མ་ཤི་བར་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་སེམས་ལ་བཅངས་བྱས་ཨ་ནི་འདུག་སེ་མུ་མཐུད་ནས་འདུག་སེ་བྱས། བཀྲ་ཤིས་བདེ་ལེགས། ངའི་མིང་དབྱངས་ཅན་ཡིན། ཨ་ནི་དེ་རིང་གོང་ས་མཆོག་གི་དགུང་ལོ་91གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Best wish for His Holiness Dalai Lama and all my wish and prayer for his own long life and healthy life. བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བྱང་ཆུབ་ཡིན། ངའི་མིང་ལ་ཟླ་བ་ལྷ་མོ་ཡིན། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་སྨོན་ལམ་ཡོད། ཐུགས་རྗེ་གནང་། Best gift for me on birthday, please keep your own mind, your own heart more compassionate. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་སྦྱིན་པ་ལགས་ཡོད། རང་ཅག་ཁ་བ་རི་པ་རྣམས་ལ་མེ་ཏོག་གང་ལ་བབས་པའི་ལྷ་སྐལ། གོང་ས་ལྷ་མིའི་རྣམ་འདྲེན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དོན་གྱི་སླད་དུ་མཚོན་དུ་མེད་ན། གོང་ས་ཐམས་ཅད་མཁྱེན་པ་མཆོག་གི་སྐུའི་འཁྲུངས་སྐར་དགུང་ལོ་91ལ་ཕེབས་པའི་དུས་སྟོན་གྱི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁོང་གི་སྐུ་གཟུགས་བདེ་ཐང་ཡོད་པ་དང་། ཨ་ནི་མཛད་འཕྲིན་ཡར་ངོ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རྣམ་རྒྱལ་སྒྲོལ་མ་ཡིན། ཨ་ནི་དེ་རིང་གོང་ས་མཆོག་དགུང་ལོ་91ཕེབས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་པེ་རིས་ནས་ཞུ་གི་ཡོད། ཨ་ནི་ངའི་མིང་ལ་བསྟན་འཛིན་ལྷ་མཚན་ཡིན། ཨ་ནི་དེ་རིང་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་91ཕེབས་པའི་གི་སྐུ་ཡི་འཁྲུངས་སྐར་ཉིན་མོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་ཡ་དང་། ཨ་ནི་སྐུ་ཡི་འཕྲོད་བཞེས་ཡག་པོ་ཡོང་ཡ་དང་། ཨ་ནི་འཛམ་གླིང་ཡོངས་ལ་མཛད་འཕྲིན་ཉི་མ་ལྟར་རྒྱས་པའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་རྣམ་རྩེ་ལབ་ཀྱི་ཡོད། ཨ་ནི་ང་པེ་རིས་ལ་བསྡད་ཀྱི་ཡོད་ད་ལྟ། ཨ་ནི་དེ་རིང་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་ཨ་ནི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་གོང་ས་མཆོག་གི་འཁྲུངས་སྐར་ལ་ང་ཡི་སྨོན་ལམ་ཅིག་ཡོད། ད་གོང་ས་མཆོག་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་གཟུགས་ལ་ཐུགས་ཅག་གནང་ཤོག་ཨ་ནི་ངེད་ཀྱི་དེ་ག་རང་སྨོན་ལམ་ཡིན། ཨ་ནི་ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ངག་དབང་ཀུན་བཟང་ཡིན། ཨ་ནི་དེ་རིང་སྐུ་མདུན་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། སྐུ་མདུན་སྐུ་གཟུགས་བདེ་ཐང་དང་། ཨ་ནི་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་ཡོད། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་ཡོད། If you truly love me, then keep in your mind my three commitments. And whatever way, you see, wherever you live, try to create compassionate atmosphere. So if you practice, if you pay more attention, that's best gift for my birthday. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཉུ་ཤི་བསྟན་འཛིན་ཡིན། ང་ཧྥ་རན་སི་ས་གནས་གཞོན་ནུའི་ཚོགས་གཙོ་ཡིན། དེ་འདྲ་ཡིན་ཏེ་དེ་རིང་ངས་འདི་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་99ལ་ཕེབས་པའི་གི་འཁྲུངས་སྐར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་། ཨ་ནི་སྐུ་ཡི་མཛད་པ་མཐའ་དག་ལྷུན་གྱིས་གྲུབ་པའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དབྱངས་ཅན་ཡིན། ཨ་ནི་དེ་རིང་ཧྥ་རན་སི་ལ་གོང་ས་མཆོག་གི་འཁྲུངས་སྐར་བཏང་གི་ཡོད་དུས་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་གི་འཁྲུངས་སྐར་དེ་ནམ་རྒྱུན་དང་མ་འདྲ་བ་ཞིག་རེད་བསམ་གྱི་འདུག་ར། གང་ཡིན་ན་ད་ཚང་མ་ལ་མཁྱེན་གྱི་ཡོད་དུས། ཉི་མ་ཁ་ཤས་སྔོན་ལ་ཨ་ནི་ད་ལྟ་རང་ལུས་མེར་སྲེག་བཏང་མཁན་ལྷག་པ་རང་བཙན་ཁོ་རང་གི་འདི་བྱུང་གི་ཡོད་དུས་ད་ལྟ་འདི་ང་རང་ཡིན་ན་སེམས་པ་ད་ལྟ་ཡིད་ཅིག་སྐྱིད་པོ་མི་འདུག་ཅིག་ཅིག་འདུག་ད་མ་འདྲ་རོ་ཅིག་འདུག་འོན་ཅི་ནས་ད་འཁྲུངས་སྐར་རེད། འཁྲུངས་སྐར་རེད། ཨ་ནི་མཉམ་དུ་རེ་རོ་བྱུང་ཡོད་དུས་ད་ཁ་ལོ་གཙོ་བོ་དེ་ང་ཚོ་ད་བོད་པ་ཚང་མ་དེ་ལ་འཛོམས་ཡོད་དུས། ང་ཚང་མ་བོད་པ་ཡིན་ལ་ད་ཁོ་རང་གི་བརྙན་ཐུང་ནང་ལ་གསུང་གི་འདུག་ཨ། འོང་འདི་ན་ཤི་འདི་ད་རིང་ཚོར་བ་འདི་སླེབས་སོང་། ཡིན་ནའི་མཉམ་དུ་ད་ཁ་ལོ་རེད། ད་ལྟ་ད་ཁོ་ཆེད་དུ་ག་རེ་བྱེད་དགོས་མེད་ལ་ཡུ་ཧ་ར་པིའོ་འདི་ང་ལ་ད་ལྟ་སེམས་པ་ནང་ལ་འོང་འདི་འགྲོ་བསྡད་ཤག་གོང་ས་མཆོག་གི་འཁྲུངས་སྐར་ལ་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་དང་ཨ་ནི་འཕྲོད་བཞེས་ཡག་པོ་ཡོད་པའི་སྨོན་ལམ་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཤེས་རབ་ཡིན། ངའི་མིང་ལྷ་སྐྱིད་ཡིན། ཚང་མ་ལ་གོང་ས་མཆོག་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། གོང་ས་མཆོག་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་གནང་། མང་པོ་མང་པོ་ཡོད། ཐུགས་རྗེ་གནང་། ཨོ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་མཚོ་རྒྱལ་ཡིན། ང་ད་ལྟ་ཧྥ་རན་སི་ལ་གནས་སྡོད་བྱེད་མཁན་གྱི་བོད་མི་ཞིག་ཡིན། ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཡི་གི་འཁྲུངས་སྐར། ཨ་ནི་དགུང་ལོ་91ལ་ཕེབས་པའི་གི་འཁྲུངས་སྐར་དེ་ཡིན་དུས་ཙམ་པ་ལ་ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་པའི་ངས་ཨ་ནི་སྨོན་ལམ་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་ད་གོང་ས་མཆོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་བོད་པ་ལ་ཡ་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་པ་བྱས། ད་ང་ཚོ་གི་བླ་མའི་བླ་མ་གོང་མའི་གོང་མ་ཡིན་དུས་ཙམ་པ་ཨ་ནི་ཁོང་སྐུ་ཚེ་ཡུན་དུ་བརྟན་རོགས་གནང་བྱས་བྱས་ངས་ཀྱི་གསོལ་བ་དང་སྨོན་ལམ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་པ་ཚང་མའི་ངོས་ནས་ཡང་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཡ་ལ་ཡང་ཚང་མས་ཀྱི་གསོལ་བ་སྨོན་ལམ་རྒྱབ་རོགས་གནང་། ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་རོགས་གནང་། ཐུགས་རྗེ་གནང་། གཞིས་བོད་མི་རེ་བ་བཅོལ་ས་ཁྱེད་ཡིན། རྗེ་སྤུན་ཟླའི་བློ་བུ་གཏད་ས་ཁྱེད་ཡིན། བོད་གཞིས་བྱེས་གཉིས་ཀྱི་སྐྱབས་མགོན་ཁྱེད་ཡིན། ཡུལ་གངས་ཅན་ཁ་བའི་ལྷ་སྐལ་ཁྱེད་ཡིན། Dear my friend, on my birthday, this is my gift. Oh, so please keep in your mind. I myself committed this non-violence and compassion till my death. So, as my offer to my friend, so I hope our friends also keep these non-violence and compassion should keep till your death. Thank you. བཀྲ་ཤིས་བདེ་ལེགས། ངའི་མིང་ལ་རིན་ཆེན་སྒྲོལ་མ་ཡིན། ཨ་ནི་གོང་ས་མཆོག་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཚེ་རིང་པོ་ཡོད་རེ་བ་ཡོད། ཨ་ནི་མུ་མཐུད་ནས་ང་ཚོ་ལ་བསླབ་བྱ་དང་བྱིན་རླབས་གནང་རོགས་གནང་། རྒྱ་ཆེའི་གཟིགས་མོ་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ངའི་མིང་ལ་ཕུན་ཚོགས་རིག་འཛིན་ཟེར་གྱི་ཡོད། ཨ་ནི་ད་རིང་ཨ་ནི་པེ་རིས་ལ་གནས་བཞུགས་བོད་རིགས་ཚང་མས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དགུང་གྲངས་91ལ་ཕེབས་པའི་སྐུའི་གི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པ་རེད། དེ་འདྲས་སོང་ཙང་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ནང་ལ་མཚན་སྙན་གྲགས་ཅན་དང་ད་ག་ནང་བཞིན་གྱི་དམིགས་བསལ་གྱི་བོད་པའི་ཆེད་དུ་ཡང་ནི་བོད་པའི་རྩ་དོན་དང་ཨ་ནི་བོད་མི་རིགས་ཀྱི་ཆེད་དུ་དངོས་གནས་ཧང་སང་ཡག་གི་བཀའ་དྲིན་ཆེན་པོ་བླ་ན་མེད་པ་རེད། ང་ཚོའི་གི་ཁོག་པའི་སྙིང་དང་ལྟ་བའི་མིག་ཡིན་གསུང་གི་ཡོད་རེད། ནམ་རྒྱུན་དུ། ད་ག་ནང་བཞིན་གྱི་ཁོང་གི་ཨ་ནི་སྐུ་ཚེ་ལ་བར་ཆད་མ་ཡོང་བ་དང་། ཨ་ནི་ད་ག་ནང་བཞིན་གྱི་གོང་ས་མཆོག་གི་བསམ་དོན་ཇི་བཞིན་འགྲུབ་པའི་གི་ཨ་ནི་སྨོན་འདུན་དང་། ད་ག་ནང་བཞིན་ང་རང་ཚོ་བོད་པ་མི་རེ་ངོ་རེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གང་རེ་གནང་བ་དེ་ཨ་ནི་སྙིང་བཅངས་ཀྱི་ཐོག་ནས་ཨ་ནི་ལག་བསྟར་གནང་དགོས་ཡ་དེ་ཨ་ནི་དམིགས་བསལ་གྱི་ཨ་ནི་བོད་པའི་གི་གཤིས་ཀ་བཟང་སྤྱོད་ཐོག་ནས་ཨ་ནི་མ་ཉམས་པའི་རྒྱུན་འཛིན་གནང་ཐུབ་ཡ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ངའི་མིང་ལ་བསྟན་འཛིན་ནོར་སྐྱིད་ལབ་ཀྱི་ཡོད། ཨ་ནི་ང་པེ་རིས་ལ་བསྡད་ཀྱི་ཡོད། ཨ་ནི་ད་ད་རེས་གོང་ས་མཆོག་དགུང་གྲངས་91ལ་ཕེབས་པའི་གི་ཨ་ནི་ང་ཚོ་དེ་ལ་འཁྲུངས་སྐར་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བཟང་མོ་ཡིན། ངའི་མིང་ལ་བསྟན་འཛིན་ཆོས་སྒྲོན་ཡིན། གོང་ས་མཆོག་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ངའི་མིང་ལ་ཨེམ་ཆི་ཇང་རྒྱ་མཚོ་ཟེར་ར། ང་སྨན་རྩིས་ཁང་གི་སྨན་པ་ཟུར་པ་ཞིག་ཡིན། ད་རེས་ཕེ་རི་སི་གི་དེ་རྒྱལ་ས་ལ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་91གི་འཁྲུངས་སྐར་ལ་བཅར་ཐུབ་ཡག་གི་དེ་གོ་སྐབས་སྐལ་བ་ཆེན་པོ་ལྡན་སོང་། དེ་འདི་སྒང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་བོད་རང་དབང་རང་བཙན་མྱུར་ནས་མྱུར་དུ་ཐོབ་ཡག་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནང་ང་མི་སྐྱ་རིང་གི་འཛུམ་མདངས་ངེ་། འཛུམ་མདངས་དེ་ཆུ་ན་ཨེ། དེ་སེམས་དང་སུ་དེ་ཡ་ལ་ཁུ་ཤིང་ང་ཚོ། འཛམ་གླིང་གི་སེམས་དཔའ་ཆེན་པོའི་འཁྲུངས་སྐར་སོ་ཨེ། གོང་ས་མཆོག་ལ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་མོས་འདུན་དང་ཁུངས་དྲང་ང་ལ་གི་ནས། བོད་གཞིས་བྱེས་གཉིས་ཀྱི་འཁྲུངས་སྐར་ཧོ་ཧོ་སོ་ཨེ། གཞིས་བྱེས་བོད་མི་ད་ཚང་མ་ལོ། ངས་ད་སྐྱེས་སྐར་གྱི་དུས་ཆེན་གྱི་ཐོག་ལ་ཡ་ཅིག་གི་ཚང་མས་ད་སྨོན་ལམ་རྒྱབ་ཡག་འདུག་བྱེད་ཀྱི་ཡོད་རེད། ངས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། གང་ལྟར་ད་ང་དེ་ཨེ་ནི་མདོ་སྨད་ཀྱི་ས་ཆ་ནས་སྐྱེས་པའི་ ད་མི་གཅིག་ཨ་ནི་རྒྱལ་དབང་གི་མིང་ཐོགས་བྱས། ཨ་ནི་གཞིས་ལ་བསྡད་པའི་རིང་ལ་ཧུར་ཐག་བྱས་པ་ཡིན་ལ། ད་ལྷག་པར་ང་ཚོ་བཙན་བྱོལ་བཞིན་བསྡད་པའི་ཁ་ཐུག་ལ་ཨ་ནི་ཅིག་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། དེའི་ཚོད་ཀྱི་ཕན་ཐོགས་ཡང་རྒྱ་ཆེན་པོ་ཡོད་པའི་བཟོ་ཞིག་འདུག་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་གིས། ཅིག་ངས་དེ་བོད་བསྟན་སྲིད་ཀྱི་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་བསམ་པ་ཅིག་དྲན་གྱི་འདུག་ཨ་ནི་ད་ང་རང་ཚོ་ད་གཙོ་ཆེར་གཞིས་ལུས་རྒྱ་ཆེའི་མི་མང་ཚང་མ་ལ་ཨ་ནི་དེ་བློ་བདེ་པོ་བྱས་བཞུགས་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། ཨ་ནི་ད་ལོ་གོང་ས་མཆོག་དགུང་ལོ་91་སོང་ཙང་ཨ་ནི་དེ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་སྨོན་ལམ་དེ་ཨ་ནི་དང་པོ་གོང་ས་མཆོག་སྐུ་ཚེ་རིང་པོ་བརྟན་པར་ཤོག་ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་འཛམ་གླིང་ནང་ད་ལྟ་དམག་ག་ག་ས་ལ་བྱུང་གི་ཡོད་ཙམ་གྱིས་ཨ་ནི་འཛམ་གླིང་ནང་དམིགས་བསལ་ཞི་བདེ་སླེབས་པར་ཤོག་ལབ་ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསམ་གཏན་དབང་མོ་ཡིན། ཨ་ནི་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་91་ཕེབས་པ་དེ་ལ་ཨ་ནི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་ཚེ་རིང་དབྱངས་མཚོ་ཟེར། ད་ལྟ་ཧྥ་རན་སི་ལ་གནས་སྡོད་བྱེད་མཁན་ཞིག་ཡིན། དེ་ནས་དེ་རིང་འདི་ཡུལ་དངོས་སུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པའི་གི་རྣམ་པ་ཞིག་རེད། ང་གི་གུས་མོ་རང་གིས་ཞུ་བ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཨ་ནི་བོད་རིགས་སྤུན་ཟླ་ཚང་མ་འཆམ་མཐུན་ཡོང་བའི་གི་རེ་བ་ཤིན་ཏུ་ཆེ། ཨ་ནི་ད་རང་ང་རང་གི་བསམ་ཚུལ་གཅིག་ལ། བོད་རིགས་ཚང་མ་ད་ཕ་མ་རེད། སུ་ཡིན་ན་བོད་ཡིག་དང་བོད་སྐད། བོད་པའི་ནང་ཁུལ་ལ་བོད་ཡིག་བྲིས་རྒྱུ་དང་ཨ་ནི་བོད་སྐད་གཙང་མ་བཤད་རྒྱུ་གི་ཨ་ནི་རེ་བ་དང་ཤིན་ཏུ་དེ་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོ་ད་བོད་མི་མང་པོ་ཅིག་རང་སྲོག་རང་ལུས་མེར་སྲེག་བཏང་གི་ཡོད་རེད། ཉེ་ཆར་རང་ད་རང་བཙན་གླུ་གར་རང་མེར་སྲེག་བཏང་རེད། དེ་གི་ཁ་ཆེམས་དང་མཐུན་པའི་གི་ཨ་ནི་ཚང་མ་གི་རེ་བ་འགྲུབ་པའི་གི་ཨ་ནི་རེ་བ་ཞུ་རྒྱུ་ཡིན། ལོ་རྗེས་མའི་གི་བརྙན་འཕྲིན་ནང་ལ་ལྟ་རྟོག་བྱེད་མཁན་ཚང་མ་ལ་ཨ་ནི་ལྟད་མོ་གཟིགས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་མཐར་ཕྱིན་ཟེར་གྱི་ཡོད། དེ་གཅིག་དེ་ཨ་ནི་ད་ད་ལོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་འདི་ཡིན་ན་ཨ་ནི་དམིགས་བསལ་གྱི་འཁྲུངས་སྐར་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་97་དང་འབྲེལ་བའི་གི་ཨ་ནི་ལོ་གཅིག་ཆགས་བསྡད་ཡོད་དེ། ཨ་ནི་དཔེ་མི་སྲིད་རྩ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་དེ་བྱས་ཏེ་ཨ་ནི་ད་ང་རང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་ཨ་ནི་ང་རང་ཚོ་བོད་པ་ཚང་མ་ལ་ཨ་ནི་འདི་གཅིག་ཡོད་རེད། ད་ག་རེ་ཟེར་དགོས་རེད། ང་ཚོ་ཡུལ་སྲོལ་གོམས་གཤིས་ཟེར་ན་མི་འདུག་ང་རང་ཚོ་རིག་གཞུང་ཟེར་ན་མི་འདུག་ང་རང་ཚོ་སེམས་པ་བཟང་པོ་ཅིག་སྐྱེ་དགོས་ཀྱི་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདི་ག་ལ་ང་རང་ཚོ་བོད་པ་ཚོ་གི་ག་དུས་ཡིན་ན་སེམས་པ་བཟང་པོ་སྐྱེ་ཡ་དང་། ཨ་ནི་༸གོང་ས་མཆོག་གི་ད་འཁྲུངས་སྐར་དང་དེ་སྟབས་བསྟུན་ནས་ད་མ་འོངས་པའི་ཆ་ལ་ཡིན་ན་མི་རེ་ངོ་རེ་ནས་སེམས་པ་བཟང་པོ་སྐྱེ་བ་ཡིན་ན་སྤྱོད་པ་ཡག་པོ་ཆགས་ཀྱི་རེད། སྤྱོད་པ་ཡག་པོ་ཆགས་ན་འཛམ་བུ་གླིང་གི་ཅིག་ཤེས་ཀྱི་མཐུན་རྐྱེན་ཡིན་ན་རེད། ག་རེ་ཡིན་ན་ཚང་མ་ཡག་པོ་ཆགས་ཀྱི་རེད། དེ་འདི་ག་ལ་སེམས་པ་བཟང་པོ་སྐྱེ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། དེ་ནས་དམིགས་བསལ་གྱི་༸སྐྱབས་མགོན་རིན་པོ་ཆེ་ད་ལོ་ཡིན་ན་དགུང་ལོ་91་ལ་ཕེབས་ཡོད་རེད། དེ་འདི་ག་ལ་༸སྐྱབས་མགོན་རིན་པོ་ཆེ་དགུང་ལོ་91་ལ་ཕེབས་པའི་གི་འཁྲུངས་སྐར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།